རྡོག་རྡོག་དེ་འདི་ཞུ་ཡ་ཡིན། ད་བོད་ནང་གཉེན་འཕྲད་འགྲོ་མཁན་ཚོ་ཡིན་པ་ཡིན་ན་ལམ་ལུགས་གཅིག་གི་འོག་ལ་འགྲོ་གི་ཡོད་རེད། དེ་ལ་ཡང་དཀའ་ངལ་མང་པོ་ཅིག་ཡོད་རེད། ང་ཚོ་ཤེས་ཀྱི་ཡོད། ད་ལྟ་ཚོགས་པ་ཁག་ཁ་ཤས་ཅིག་བཙུགས་བྱས་དེའི་གི་ཨ་ནི་འོག་ནས་ད་བོད་ལ་ཡང་གུ་རུབ་བྱས་བྱས་ཁྲིད་འགྲོ་ཡ་དེ་གནས་སྐོར་ཡིན་ན་རེད། ཡུལ་སྐོར་སྤྲོ་འཆམ་ཡིན་ན་རེད། ཤེས་ཡོན་གྱི་འདི་ཡིན་ཡ་དེ་འདི་ཏན་ཏན་ཐུགས་བསམ་གནང་དགོས་ཡ་ཅིག་ཆགས་བསྡད་འདུག་རྒྱ་ནག་གུང་ཁྲན་ཏང་དང་འཐབ་རྩོད་བྱེད་རྒྱུ་གི་འདི་ཁྲིད་དགོས་ཡ་དེ་དགོས་པ་རྒྱུ་མཚན་ག་རེ། འདི་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཐོག་མ་དེ་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ལྟ་བོད་མིའི་དམངས་གཙོ་དབུ་བརྙེས་ནས་ལོ་ངོ་65་འཁོར་བའི་མཛད་སྒོ་ཐོག་ཆིབས་བསྒྱུར་བསྐྱངས་པའི་སྟག་ཚང་མཆོག་སྤྲུལ་རིན་པོ་ཆེ་དབུས་པའི་སྐྱབས་གནས་དགེ་འདུན་རྣམ་པ། དེ་ག་ནང་བཞིན་ལྷོ་བྱང་ཨ་མེ་རི་ཀའི་སྤྱི་འཐུས་སྐུ་ངོ་བསྟན་འཛིན་འཇིགས་མེད་ལགས། དེ་ག་ནང་བཞིན་གཞུང་ཞབས་ཟུར་པ་དབུས་པའི་མཛད་གཙོ་རྣམ་པ། དེ་ག་ནང་བཞིན་ད་རིང་འདི་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་23་པ་ཐོག་ལ་ཡ་བཅར་བའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་སྐུ་ཚབ་རྣམ་པ་དང་། ད་ག་ནང་བཞིན་ས་གནས་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་དབུས་པའི་རྒྱུན་ལས་ལས་ཟུར་རྣམ་པ་དང་། དེ་ས་གནས་ཀྱི་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སློབ་སྤྱིས་དབུས་པའི་དགེ་ལས་ལས་ཟུར་རྣམ་པ་དང་མི་མང་རྣམ་པ་ལྷན་རྒྱས་ལ་ཡ་ཐོག་མ་ངས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་གོང་ལ་ཡ་དྲུང་ཆེ་གིས་ཨ་ནི་བཀའ་ཤག་གི་གསུང་བཤད་རེད། དེ་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་རེད། དེ་ག་ནང་བཞིན་དེ་ང་ཚོ་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཨ་ནི་དེ་དམངས་གཙོའི་གི་ད་དུས་ཆེན་གྱི་ད་ཅིག་གལ་གནད་སྐོར་ལ་རོབ་ཙམ་ཅིག་གསུངས་ཡོད་དུས། ཨ་ནི་ངས་ཞིབ་ཕྲ་ཞུས་མ་དགོས་པའི་ཐོག་ནས་ཨ་ནི་ཚིག་ཁ་ཤས་ཅིག་ད་ཞུས་ཆོག་ཅིག་ཨ་ནི་ད་དམངས་གཙོ་དུས་ཆེན་ཆགས་བསྡད་ཡོད་རེད། ཨ་ནི་དམངས་གཙོ་ག་རེ་རེད། དམངས་གཙོ་ང་ཚོས་ལག་བསྟར་ག་འདྲས་བྱེད་དགོས་རེད་ལབ་དུས། ད་རང་དེ་ཚོགས་ཆེན་གྲོལ་བའི་སྐབས་ལ་ངས་ཞུ་རྒྱུ་བྱུང་། ང་ཚོ་ད་ལྟ་ཉི་མ་གཉིས་དང་ཕྱེད་ཀ་རིང་ཚོགས་ཆེན་ཚོགས་བསྡད་པ་དེ་དམངས་གཙོ་ལག་བསྟར་བྱེད་ཀྱི་ཡོད་པའི་གི་ད་དཔེ་མཚོན་ཅིག་ཆགས་བསྡད་ཡོད་རེད། ཨ་ནི་དུས་རྟག་ཏུ་ངས་འདི་ཞུ་གི་ཡོད། བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་ཕྱག་ལས་གནང་མཁན་རེད། ཟུར་པ་ཚོ་རེད། ད་ག་ནང་བཞིན་ད་ནི་དེ་མཛད་སྒོ་འདི་དང་སྟབས་བསྟུན་བྱས་ཏེ་ས་གནས་དེ་ལ་ཡ་དང་བླངས་ཞབས་ཞུ་གནང་མཁན་ད་ལོ་25་འཁོར་བ་ད་ལྟ་རྒན་ཡིད་བསམ་ལགས་དང་། ཨ་ནི་དེའི་ཕྱག་ལས་གནང་མཁན་ཁྱེའུ་ལགས་ལ་ཡ་ད་ལྟ་ཁྱེད་རང་ཚོ་གི་ལེགས་གསོལ་གྱི་ཕྱག་རྟགས་ཅིག་ཕུལ་ཡོང་དུས། ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་དེ་གའི་དེ་ཡོད་པ་དེ་གའི་དངོས་གནས་ཅིག་མ་བསྐུལ་དང་བླངས། གསོལ་ཕོགས་ག་ཡེ་ཡོད་མ་རེད། གོ་གནས་ག་ཡེ་ཡོད་མ་རེད་དེ། སྤྱི་པའི་ཐོག་ལ་ཕྱག་ལས་གནང་གི་ཡོད་དུས། ད་རིང་ངས་གོ་སྐབས་འདིའི་བརྒྱུད་ནས་ཁྱེད་རང་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཅེས་ཞུ་འདོད་བྱུང་། དེ་ག་ནང་བཞིན་ད་ངས་འགན་འཁྱེར་བའི་སྐབས་ལ་ཡ་ད་ལོ་བཞི་གི་ནང་ལ་ཡ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་བྱས་པའི་མཛད་སྒོ་ཁག་མང་པོ་ཅིག་ལ་བཅར་ཡ་བྱུང་སོང་། ས་གནས་དེ་རེད། དེ་ག་ནང་བཞིན་ནིའུ་ཡོག་ཨི་ཐི་ཀ་ང་རྒྱལ་སའི་མངའ་ཁུལ་གྱི་ས་ཆ་དེ་པར་བཅར་བའི་སྐབས་ལ་ཡ་ང་ཚོའི་གྲོས་ཚོགས་ཀྱི་འཐུས་མི། དེ་ག་ནང་བཞིན་གྲོས་ཚོགས་ཀྱི་ཕྱག་ལས་གནང་མཁན་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད། དེ་ག་ནང་བཞིན་གནད་ཡོད་མི་སྣ་མང་པོ་ཅིག་གིས་བོད་པའི་གི་དེ་འདྲའི་ཚོགས་པའི་གི་མཛད་སྒོ་ཚོགས་པའི་སྐབས་ལ་སྐད་ཆ་དྲིས་ཀྱི་འདུག་ས་གནས་ལ་བོད་པ་ག་ཚོད་ཡོད་རེད། ཨ་ནི་དེ་ཅིག་གཟའ་མཇུག་སློབ་གྲྭའི་གི་སློབ་མ་ཚོ་གི་གཞས་སྣ་འཁྲབ་སྟོན་བྱས་ཕྱག་ལས་གནང་ཡས་དེ་ཚོ་མཐོང་ཡོང་དུས་ཁོ་ཚོ་ཧང་སང་གི་འདུག་བོད་པ་དེ་གས་འདི་འདྲའི་ཚགས་ཚུད་པོ་ག་རེ་བྱས་ནས་ཡོད་རེད། རྒྱུ་མཚན་ག་རེ་རེད། སག་སེས་གི་ད་འདི་འདྲའི་ཚགས་ཚུད་པོ་ཡོང་ཡས་ཀྱི་ངས་ག་དུས་ཡིན་ན་འདི་ཞུ་གི་ཡོད། ང་ཚོ་འཐབ་རྩོད་བྱེད་མཁན་ཅིག་གི་མི་རིགས་རེད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ལ་ཕེབས་པའི་སྐབས་ལ་ཡ་དགུང་ལོ་25་རེད། ཡིན་པ་ནས་ཁོང་ལ་ཡ་བོད་མི་རིགས་དང་རྒྱལ་ཁབ་ཀྱི་ཐུགས་འགན་ཅིག་ཡོད་དུས། བཙན་བྱོལ་ནང་ལ་ཕེབས་མ་ཐག་ཏུ་ལས་གཞི་གསུམ་ཅིག་འགོ་བརྩམས་ཡོད་རེད་ཟེར་ངས་དུས་རྟག་ཏུ་ཞུ་གི་ཡོད། གཅིག་དེ་ང་ཚོ་གཞིས་ཆགས་བསྡུ་རུབ་ཀྱི་གཞིས་ཆགས། དེ་ག་ནང་བཞིན་སློབ་གྲྭ། ཨ་ནི་གསུམ་པ་དེ་བོད་ཀྱི་དགོན་སྡེ་ཁག་དང་རིག་གཞུང་གི་ལྟེ་གནས་ཁག་འདི་གསུམ་བཙུགས་གནང་བྱས། ད་ལྟ་བོད་པ་ཚོ་དངོས་གནས་ཅིག་བཙན་བྱོལ་ནང་འདྲ་འདྲ་ནང་ནས་མ་འདྲ་དང་ཅིག་ཧྲ་ཐག་ཐག་ཡོད་དེ་གཙོ་བོ་གཅིག་དེ་ཆགས་བསྡད་ཡོད་རེད། གཉིས་པ་དེ་ད་ཕྱི་ལོགས་ལ་ཡོད་རྒྱུ་བོད་པ་ཚོ་གིས་ཕ་གིའི་ནང་འཚར་ལོངས་བྱེད་ཡོང་དུས་དེ་ལ་མིག་དཔེ་ལྟ་བྱས་དེ་ལ་ཡ་ཨ་ནི་ང་ཚོས་མ་སང་ལག་བསྟར་བྱས་བྱས་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་བྱས་གཟའ་མཇུག་སློབ་གྲྭ་བཙུགས་བྱས་དེ་འདྲ་ཆགས་བསྡད་ཡོད་རེད་ཅེས་ཞུ་གི་ཡོད། དེ་ག་ནང་བཞིན་ད་རེས་དམངས་གཙོ་གི་ཉིན་མོ་ཡིན་དུས་བཀའ་ཤག་གི་གསུང་འཕྲིན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ནང་ལ་ཡོད་པ་ནང་བཞིན་དམངས་གཙོ་ད་དབུ་བརྙེས་སྟངས་དང་ཐོག་མ་ཉིད་ནས་གོང་ས་མཆོག་གིས་ད་དཔེ་ང་ཚོ་ལ་ཡ་ད་ལྟ་ཨུ་ཚུགས་བསྐྱོན་བྱས་ཨ་ནི་འདི་གནང་བྱས་ཨ་ནི་2001་གི་ལོ་ལ་ཡ་ང་ཚོས་ད་ཐད་ཀར་འོས་འདེམས་བྱས་ང་རང་ཚོ་གི་འགོ་ཁྲིད་ དེ་གནང་རེད། 2011་ལོ་ལ་ཆབ་སྲིད་སྐུ་དབང་ཐང་གནང་བྱས་ད་ད་ལྟ་བར་དུ་ང་ཚོ་དམངས་གཙོ་ལག་བསྟར་བྱེད་ནས་འགྲོ་བཞིན་ཡོད་དུས་འདི་ཡས་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད། གཟི་བརྗིད་རེད། ང་རང་ཚོ་གི་སྟོབས་རེད། འདི་ཆགས་བསྡད་ཡོད་རེད་ཅེས་བྱས་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྔོན་མ་ཡོངས་གྲགས་ཀྱི་གསལ་བསྒྲགས་ཕེབས་ཡོད་རེད། 1990་ནང་ལ། དེ་དུས་ག་རེ་གསུངས་ཡོད་ལབ་ན་བཙན་བྱོལ་བོད་གཞུང་ལབ་ཡ་དེ་བོད་རྒྱའི་དཀའ་རྙོག་སེལ་བྱས་བོད་མི་གཞིས་བྱེས་མཉམ་འཛོམས་བྱུང་བའི་ཉིན་མོ་ནས་འདི་ད་ང་ཚོར་མ་སང་མཇུག་སྒྲིལ་ཡ་དང་བོད་ནང་གི་གཞིས་ལུས་མི་མང་གི་མ་འོངས་ཆབ་སྲིད་ཀྱི་འཛིན་སྐྱོང་ག་འདྲས་ཅིག་འགྲོ་གི་མེད་བོད་ནང་གི་བོད་མི་ཚོ་གིས་ཐག་གཅོད་ཀྱི་རེད། དེའི་བར་དུ་ང་ཚོ་བཙན་བྱོལ་ནང་ཡོད་རྒྱུ་བོད་མི་ཚོ་ལ་འགན་ཞིག་ཡོད་རེད། དེ་ག་ནང་བཞིན་ཨ་ནི་ང་ཚོའི་བཙན་བྱོལ་ནང་ཡོད་རྒྱུ་བོད་མི་ཚོ་གིས་ད་གཞིས་ལུས་བོད་མི་ལ་ཡ་ཕྱག་རྟགས་ཕུལ་ཡ་ཡག་ཤོས་དེ་དམངས་གཙོ་ཆགས་བསྡད་ཡོད་པ་དེ། ད་དམངས་གཙོ་གལ་ཆེན་པོ་གང་ཟེར་མེད་དེ་དེ་ནས་མཚོན་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། དེ་དང་མཉམ་དུ་དམངས་གཙོ་གལ་ཆེན་པོ་ཡིན་པ་དེ་ད་ཡང་ངས་གཅིག་དེ་འདྲས་ཅིག་ཞུ་ནས་བསམ་གྱི་འདུག་དམངས་གཙོ་ལབ་དུས་འོས་བསྡུ་འཕེན་ཙམ་མིན་པ། ཐོབ་ཐང་ཙམ་མིན་པ། འགན་བཅས་ཡོད་པ་དེ་ཚང་མས་མཁྱེན་དགོས་ཀྱི་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནང་ཡང་སེ་ཡོད་རེད། ལོ་ལྔ་རེ་ལྔ་རེའི་མཚམས་ལ་སླེབས་དུས་ཨ་ནི་ད་མི་ལ་སྐད་ཆ་དྲིས་བྱས་འོས་འཕེན་ཡ་དེ་མིན་པ་བྱས་བྱས་དུས་རྟག་ཏུ་ནས་མི་མང་གི་འགན་འཁྱེར་བྱས་དོ་སྣང་བྱེད་བྱས་ཨ་ནི་དབུ་ཁྲིད་ཡག་པོ་ཅིག་གདམ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ནང་ཡོད་པ་ནང་བཞིན་ཅིག་ང་རང་ཚོ་ནང་ལ་ཡ་ཆོལ་ཁ་ཆོས་ལུགས་ལུང་ཚན་གྱི་དེའི་བར་ལ་མ་འགྲོ་བྱས་བསམ་ཤེས་བྱེད་བྱས་ཨ་ནི་རྒྱ་ནག་གུང་ཁྲན་གྱི་ག་རེ་ཟེར་དགོས་རེད། ད་བོད་མིའི་ནང་ལ་ཡ་དཀྲུག་ཤིང་རྒྱག་ཡས་ཀྱི་ལག་ཆ་ལ་མ་འགྲོ་བྱས་དོ་སྣང་བྱེད་དགོས་རེད་གསུངས་པ་ནང་བཞིན་ང་རང་ཚོ་མི་མང་ལ་འགན་ཅིག་ཡོད་རེད་བསམ་གྱི་འདུག་དམངས་གཙོ་ལ་ཐོབ་ཐང་རྩ་བ་ཉིད་ནས་མ་རེད། ཐོབ་ཐང་ཙམ་མ་རེད། འགན་ཅིག་ཡོད་རེད། མི་མང་གི་གཞུང་དེ་ཆགས་བསྡད་ཡོད། ད་ཨིན་ཇི་ནང་ལ་ང་ཚོ་ཆུང་དུས་ནས་རྒྱ་གར་ནང་སློབ་སྦྱོང་བྱེད་ཡོང་དུས་སྤྱི་ཚོགས་ཚན་རིག་ནང་ལ་ཡོད་དུས་སི་ཝིག་སི་ལབ་རེད་བ། བེ་སིག་བསླབ་ཡོང་དུས་for the people, of the people, by the people ལབ་དུས་མི་མང་གི་གཞུང་། མི་མང་གི་ཆེད་དུ་གཞུང་། མི་མང་གིས་བཙུགས་བཞག་རྒྱུ་གཞུང་ཅིག་ཆགས་བསྡད་ཡོད་རེད། རྒྱལ་པོ། མི་ཆེན། དཔོན་ཆེན། བླ་ཆེན་གྱི་གཞུང་ཅིག་ཆགས་ཀྱི་ཡོད་མ་རེད། དམངས་གཙོ་ལབ་ཡ་དེ་གཏུག་ས་དེ་ག་རེ་ཆགས་འདུག་ལབ་ན་ཁྲིམས་ཀྱི་དབང་སྒྱུར། བཅའ་ཁྲིམས་ལབ་ན་རེད། རྩ་ཁྲིམས་དེ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཨ་ནི་མི་མང་གི་འགན་འཁྱེར་དགོས་པ་ཅིག་དུས་རྟག་ཏུ་དེ་མ་བྱེད་ན་ཨ་ནི་དམངས་གཙོ་དེ་ཧྲ་ཏག་ཏག་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད་ཅེས་ཅིག་ཞུ་ཡ་ཡིན། ད་འཛམ་བུ་གླིང་ནང་ལ་ཡང་དམངས་གཙོ་གི་རྒྱལ་ཁབ་མང་པོ་ཡོད་རེད། ཨ་རི་ཆ་བཞག་ན་དམངས་གཙོ་རྙིང་པ་ཅིག་རྙིང་ཤོས་ཅིག་ཆགས་བསྡད་ཡོད་རེད། རྒྱ་གར་ཡིན་ན་དམངས་གཙོ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཡང་དག་པའི་དམངས་གཙོ་ཅིག་ཡོད་རེད་པས་ལབ་ན་ད་དེ་ཚང་མས་ཀྱི་མཁྱེན་མཁྱེན་པ་རེད། ད་གོང་ས་མཆོག་གིས་དུས་རྟག་ཏུ་བཀའ་སློབ་གནང་ཡ་དེ་དམངས་གཙོ་གལ་ཆེན་པོ་ཡིན་པ་ཅིག་ལ། ཁྲིམས་དང་སྒྲིག་གཞི་གལ་ཆེན་པོ་ཡིན་པ་ཅིག་ལ། ཁྲིམས་དང་སྒྲིག་གཞི་གཅིག་པོ་གིས་ལག་ཐག་ཡ་ཡོད་མ་རེད། དེ་གི་འགན་འཁྱེར་མཁན་དབུ་ཁྲིད་ཚོ་གི་ནང་ལ་ཡ་བཟང་སྤྱོད་མེད་པས་ན་འདི་ལག་ཐག་ཡ་མེད་རེད་ལབ་དུས་ང་ཚོ་ཚང་མ་ལ་འགན་ཅིག་ཡོད་རེད་ཅེས་བྱས་ངས་འདི་འདྲ་ཅིག་ཡང་ད་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་འདོད་བྱུང་། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ནང་ཡོད་པ་ནང་བཞིན་རེད། ད་རིང་མིན་ཨ་ནི་ང་རང་ཚོ་འོས་བསྡུ་ཆེན་མོ་སླེབས་ཡོད་དུས་ཨ་ནི་ད་ལྟ་ནས་བོད་རིགས་སྤྱི་མཐུན་ཚོགས་པ་ལ་ང་ཚོ་ཚོགས་ཆེན་ནང་ལ་ཡང་ལམ་སྟོན་དང་གོ་བསྡུར་བྱུང་སོང་། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ཕེབས་བྱས་ང་ཚོ་ད་བཀའ་བཞིན་སྒྲུབ་དགོས་ན་དགོས་འདུན་གྱི་ག་རེ་ཟ་ད་དེའི་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། དམངས་གཙོ་དངོས་གནས་ཅིག་ཕྱི་གསལ་ནང་གསལ་དང་དྲང་བདེན་གྱི་ཐོག་ནས་ལག་བསྟར་བྱས་ཏེ་དེ་འདྲ་ཅིག་ཞུ་འདོད་བྱུང་། ད་དེ་ག་ནང་བཞིན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ད་ལྟ་དགུང་ལོ་90་ལ་ཕེབས་བྱས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལོ་འཁོར་མོ་དེ་བྱམས་བརྩེའི་ལོ་ལ་ནི་སྲུང་བརྩི་ཞུ་གི་ཡོད་དུས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྤྱི་ཟླ་7་པའི་ཚེས་2་ཉིན་མོ་དེ་ཨ་ནི་གསུང་འཕྲིན་ཕེབས་ཡ་དེ་ད་སྐུ་ཕྲེང་ན་རིམ་དེ་རྒྱུན་མཐུད་ནས་གནས་ཡ་དང་། དེ་ག་ནང་བཞིན་དགུང་ལོ་ད་དུང་བཅུ་ཕྲག་ཁ་ཤས་བཞུགས་ཡ་གི་ཞལ་བཞེས་ཐོབ་ཡོང་དུས་དངོས་གནས་ཅིག་ང་ཚོ་ཚང་མས་ཀྱི་ད་གོང་ས་མཆོག་སྐུ་ཚེ་རིང་པོ་བཞུགས་དགོས་ན་ང་རང་ཚོ་སྤྱི་པའི་གི་ལས་དང་བསོད་ནམས་ལ་རག་ལས་ཡོད་དུས་ཚང་མས་ཀྱི་དགོས་འདུན་དེ་སྲུང་བརྩི་ཞུ་སྟངས་དེ་དེ་འདྲ་ཅིག་ཞུ་དགོས་ཅིག་ཆགས་བསྡད་ཡོད་རེད་ཅེས་བྱས་ཞུ་འདོད་བྱུང་སོང་། ད་དེ་ནས་ད་ཅིག་དེ་གོ་སྐབས་བླངས་པའི་ཐོག་ནས་ཚིག་གཉིས་གསུམ་ཅིག་ཡང་དེ་མི་ནི་སོ་ཊ་དང་འབྲེལ་བའི་ཐོག་ནས་ཅིག་ཞུ་ན་བསམ་སོང་། ད་ལྟ་དེ་དྲུང་ཆེ་གིས་རོབ་ཙམ་གསུངས་གནང་སོང་། བོད་གྲོང་གི་ལས་གཞི་རྩིས་གཞི་དེ་ཡིན་པས་ན་ཐོག་མ་ད་དེའི་སྐབས་ཀྱི་ཁྱེད་རང་ཚོ་གི་འགན་འཁྱེར་མཁན་ཚོགས་གཙོ་ངག་དབང་སྒྲོལ་དཀར་ལགས་སྐབས་ལ་ཡ་བོ་སི་ཊོན་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་འཚོགས་པའི་སྐབས་ལ་ལས་གཞི་དེ་ངོ་སྤྲོད་གནང་བྱས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ནང་ལ་ཡ་གྲོས་ཆོད་ནང་འཁྱེར་བྱས་ཚང་མས་ཀྱི་རྒྱབ་སྐྱོར་ཐོབ་པ་ཅིག་དང་དེ་འབད་བརྩོན་བྱེད་དགོས་ལབ་ཡ་ཅིག་གི་ལས་གཞི་ཅིག་ཆགས་བསྡད་ཡོད་རེད། དེ་ནས་བྱས་བྱས་རྒྱུན་ལས་དེའི་རྗེས་ལ་ཡ་ཀུན་དགའ་ཉི་མ་ལགས་ཕེབས་རེད། དེའི་རྗེས་ལ་བསྟན་འཛིན་ཉི་མ་ཁ་ཚ་བསྟན་འཛིན་ལྷ་མོ་ལགས་ཕེབས་རེད། ད་བསྟན་འཛིན་ལྷ་མོ་ལགས་སྐབས་བཞི་པ་ཆགས་ཀྱི་ཡོད་རེད་པས། ད་དེ་འདྲའི་ཅིག་གི་རྒྱུན་ལས་རིམ་པ་ནང་ཕེབས་བྱས་སྐུ་ངོ་སྲིད་སྐྱོང་མཆོག་རེད། ཨ་ནི་ད་ལྟ་ང་རང་ཚོ་མཛད་གཙོ་ཕེབས་པའི་སྐབས་ལ་ཡ་ཞུས་བྱས་བོད་མི་སྒྲིག་འཛུགས་ངོས་ཕྱོགས་ནས་ལས་གཞི་དེ་དངོས་གནས་ཅིག་སྤྱི་པའི་རྩ་དོན་རེད། དེ་ག་ནང་བཞིན་རིག་གཞུང་སྲུང་སྐྱོབ་རེད། དངོས་གནས་ཅིག་ཐུགས་ཕན་གསོ་ཡ་གི་དེ་ཡིན་པ་དེ་ལ་རྒྱབ་སྐྱོར་ཡོད་པ་གང་ཤེས་ཅིག་ལ་དངོས་གནས་ཅིག་དེ་ལས་གཞི་དེ་ ཚགས་ཚུད་པོ་དང་ཡག་པོ་ཡོང་བའི་ཆེད་དུ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྟངས་འཛིན་གྱི་དབང་ལ་གནས་ཐུབ་ན་ལ་ལམ་སྟོན་བྱེད་བྱས། ཨ་ནི་ད་ཀུན་དགའ་ཉི་མ་ལགས་སྐབས་ལ་རེད་པས། LLC བཙུགས་ཡ་དེ་འདྲ་བྱས་བྱས། ད་ལས་གཞི་དེ་དངོས་སུ་ད་ཅིག་འཆར་གཞི་ནས་མར་ལག་བསྟར་བྱེད་ཀྱི་མཚམས་ལ་བབས་ཀྱི་ཡོད་དུས། ད་དཔལ་འབྱོར་གྱི་རྒྱབ་སྐྱོར་དེ་དགོས་ཡོད་དུས། ཨ་ནི་རྒྱུན་ལས་སྐབས་སྔོན་མའི་སྐབས་ལ་ཡ་དཔལ་འབྱོར་གྱི་ད་རྒྱབ་སྐྱོར་དེ་དགོས་ཀྱི་འདུག་ཨ་ནི་ས་ཆ་ཉོ་ག་འགྲོ་སོང་ན་ཨེ་པུ་རུ་ཝལ་དེ་དགོས་ཀྱི་ཡོད་དུས། ཨ་ནི་བོད་མི་སྒྲིག་འཛུགས་ལ་ཞུས་བྱས། བོད་མི་སྒྲིག་འཛུགས་ཀྱིས་གྲོས་ཚོགས་ནང་འཁྱེར་བྱས། ད་གྲོས་ཚོགས་ལ་འཁྱེར་བྱས་སྔོན་རྩིས་སྐབས་ལ་ཡ་གྲོས་ཚོགས་ནས་བཀའ་འཁྲོལ་ཞུས་བྱས་ད་རྒྱབ་སྐྱོར་ཐོབ་བཞག་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་བུ་ལོན་གཡར་ཡོད་མ་རེད། ད་ལྟ་དེ་དྲུང་ཆེས་གསུངས་པ་ནང་བཞིན་རེད། ད་ལན་གྲོས་ཚོགས་ནང་ལ་ཡ་ཡང་གླེང་སློང་ཅིག་བྱུང་བྱས། ཕྱི་གསལ་ནང་གསལ་རེད། སྟངས་འཛིན་བྱེད་སྟངས་སྒང་ལ་གླེང་སློང་ཅིག་བྱུང་བྱས། བཀའ་ཤག་ནས་ལམ་སྟོན་དོན་ཚན་ལྔ་ཡོད་པ་དེ་ད་ས་གནས་ལ་ཁ་སང་གོ་བསྡུར་བྱུང་བྱས། འདིའི་སྒང་ལ་ཡ་ཕྱག་རྟགས་ཞུ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་པ་ཅིག་ཆགས་ཡོད་ཅེས་བྱས་དེ་འདྲ་ཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་ལས་གཞི་གཉིས་པ་འདི་ད་ལྟ་Charter School ལབ་ཡས་དེ་ཆགས་བསྡད་ཡོད་རེད། Charter School རྩིས་གཞི་དེ་ཡིན་པས་ན་ད་ང་ཚོ་ཚོགས་ཆེན་མང་པོ་ཚོགས་པའི་སྐབས་ལ་ཡ་ག་དུས་ཡིན་ན་ད་རྒྱ་གར་ནང་ལ་ཡ་ག་རེ་ཟ་གཏན་འཇགས་སློབ་གྲྭ་ཡོད་པ་ནང་བཞིན་དེ་ལས་དེ་འདྲ་ཅིག་བཙུགས་དགོས་ལབ་ཡས་དེ་ཚོགས་ཆེན་སྔོན་མ་ནས་སླེབས་བསྡད་འདུག་དེ་ག་ནང་བཞིན་དེ་མ་བྱུང་ན་རྒྱ་གར་ལ་ཡ་དམིགས་སུ་བཀར་བྱས་ད་ཕྱི་རྒྱལ་ལ་ཡོད་སློབ་ཕྲུག་གི་ཆེད་དུ་སློབ་གྲྭ་ཅིག་བཙུགས་དགོས་འདུག་ལབ་ནས་ད་ལྟ་TCV གིས་མ་གིར་སུ་ས་རྡ་ཤོད་ལ་ཡ་ཅིག་བཙུགས་གནང་སྟེ་ད་གནས་སྟངས་ག་རེ་ཆགས་ཡོད་མེད་ཚང་མས་མཁྱེན་གསལ་རེད། ད་ཕ་གིར་བཏང་ཡས་ལ་དེ་འདྲའི་དཀའ་ངལ་བྱུང་ཡོད་པ་ན་ས་གནས་དེ་རང་ནས་དངོས་གནས་ཅིག་ད་ལྟའི་དེ་ད་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་ཟུར་པ་དང་ཁོ་རང་ཚོ་གི་འགན་འཁྱེར་བྱས་ད་ལས་གཞི་ཅིག་བང་བསྒྲིགས་བྱས། ཨ་ནི་དེ་མངའ་སྡེ་གི་ཤེས་རིག་ལས་ཁུངས་བརྒྱུད་ནས་རོགས་དངུལ་བཙལ་བྱས་བྱེད་ཡས་ཀྱི་ད་བང་ཅིག་བསྒྲིགས་བསྡད་འདུག་ད་དེའི་ནང་ལ་ལས་གཞི་དེ་འདྲ་བསམ་གྱི་ཡོད། ད་ང་ཚོས་ཀྱི་རླབས་ཆེན་ཞེ་པོ་ཅིག་མཐོང་གི་ཡོད། མི་ནི་སོ་ཊ་གི་ལས་གཞི་གཉིས་དེ་དངོས་གནས་ཅིག་གསར་གཏོད་ཀྱི་ཨིན་ཇི་ནང་ཞུས་པ་ན་Pilot Project ཅིག་ཆགས་བསྡད་ཡོད་རེད། ང་ཚོའི་ངོས་ཕྱོགས་ནས་རེ་བ་རྒྱག་ཡ་དེ་ལས་གཞི་དེ་དངོས་གནས་ཚགས་ཚུད་པོ་དང་ཡག་པོ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་ཡོད་དུས། འཆར་གཞི་དང་ལྡན་པའི་ཐོག་ནས་ཚགས་ཚུད་པོ་ཅིག་ཡོང་པ་ཡིན་ན། ཡག་པོ་ཅིག་ཡོང་པ་ན་ང་ཚོ་མིག་དཔེ་ལྟ་ཡ་གི་དེ་འདྲ་ཅིག་ལ་མཐོང་བྱས་ལས་གཞི་དེ་ལ་རྒྱབ་སྐྱོར་བྱེད་དགོས་ཡིན་པས་ནས་ལམ་སྟོན་དེ་ག་རང་བྱེད་ཀྱི་ཡོད། དེ་ཡིན་དུས་གོ་སྐབས་འདིའི་བརྒྱུད་ནས་ད་ལྟ་བར་དུ་འདིའི་ནང་ལ་མཉམ་ཞུགས་གནང་མཁན་ཐོ་འགོད་བྱེད་མཁན་ཕྲུ་གུ་50ཙམ་བྱུང་ཡོད་ས་རེད། ཨ་ནི་དེ་ད་ལས་གཞི་འདི་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ཕ་མ་ཚོའི་ངོས་ཕྱོགས་ནས་འདི་ནང་མཉམ་ཞུགས་བྱས་ཐུབ་པ་ཡིན་ན་སོ་སོའི་ཕྲུ་གུ་ཙམ་མིན་པར་དངོས་གནས་མ་འོངས་པ་རླབས་ཆེན་གྱི་ད་སྤྱི་པའི་གི་རྩ་དོན་དོན་དག་རེད། བོད་ཀྱི་སྐད་ཡིག་རེད། རིག་གཞུང་རེད། འདི་སྲུང་སྐྱོབ་བྱེད་ཡ་དང་ཉར་ཚགས་བྱེད་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་བྱས་གོ་སྐབས་འདིའི་བརྒྱུད་ནས་དེ་འདྲ་ཅིག་འབོད་སྐུལ་ཞུ་འདོད་བྱུང་སོང་། ཨ་ནི་ད་ད་རིང་དེ་དྲུང་ཆེ་གིས་ཡང་གསལ་བསྒྲགས་ཅིག་རོབ་ཙམ་ཅིག་ལྗགས་ཀློག་གནང་སོང་། ད་འདིའི་སྐོར་ལ་ཡང་ཅིག་རོབ་ཙམ་ཅིག་ཞུས་བཞག་ནས་ཁྱད་པར་མི་འདུག་བསམ་སོང་། ད་བོད་ནང་གི་གནས་སྟངས་དེ་ཛ་དྲག་གི་གནས་སྟངས་ཡིན་པ་ཚང་མས་ཧ་གོ་གི་རེད། ང་ཚོའི་བཤད་སྲོལ་ནང་བཞིན་བོད་ནང་གི་བོད་མི་ཚོ་ཁོག་ལ་ཡང་མེ་འབར་བསྡད་ཡོད་ནའི་ཁ་ནས་དུ་བ་ཐོན་མ་ཐོན་གྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་ད་བོད་ནང་གི་ད་ལྟའི་གནས་སྟངས་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད་ལབ་ན། སྔ་མ་ང་ཚོ་རིག་གནས་གསར་བརྗེའི་སྐབས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་པ་དེ་གསལ་པོ་རེད། ད་རིག་གནས་གསར་བརྗེའི་སྐབས་ལ་དངོས་སུ་གཏོར་བཅོམ་བསད་བྱས་ཏེ་དེ་རང་བྱེད་ཀྱི་ཡོད་མ་རེད་དེ། ཞི་ཅིན་ཕིང་ཡོང་བྱས་ད་2008ཀྱི་རྗེས་ནས་སྲིད་བྱུས་ཅིག་དམ་དྲག་ཕྱིན་བྱས་ད་བོད་ནང་ལ་ཡ་ར་སྐོར་འདྲ་བོ་ཅིག་བསྡམས་བསྡད་ཡོད་པ་དེ་གསལ་པོ་རེད། ད་ལྟ་ད་བོད་ནང་ལ་ཕར་འགྲོ་ཚུར་འོང་བྱེད་ལས་དཀའ་ངལ་ཅིག་ཡོད་རེད། ད་བོད་དེ་ར་སྐོར་ནང་བཞིན་བསྡམས་ཡོད་ཙང་ད་ནི་Freedom House གིས་ད་ལོ་བརྒྱད་དགུ་ཅིག་ལ་བསྟུད་མར་བོད་དེ་ད་འཛམ་བུ་གླིང་ནང་ནས་དངོས་གནས་ཅིག་རང་དབང་ཉུང་ཤོས་ཡོད་པའི་ལུང་པ་ཅིག་ཆགས་བསྡད་ཡོད་པ་དེ་གསལ་པོ་སྟོན་བསྡད་ཡོད་རེད། དེ་ག་ནང་བཞིན་ད་ལན་ཉེ་ཆར་ཞི་ཅིན་ཕིང་ལྷ་ས་ལ་ཡ་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་ངོ་60འཁོར་བའི་མཛད་སྒོ་སྒང་ལ་ཡ་ཡོང་དགོས་ཡ་དེ་ལོ་ལྔ་ནང་ལ་ཐེངས་མ་གཉིས་ཡོང་དགོས་ཡ་དེ་ག་རེ་མཚོན་གྱི་ཡོད་ལབ་ན། བོད་དེ་རྒྱ་ནག་གིས་བཙན་བཟུང་བྱས་རྗེས་ལོ་65འགྲོ་ཡི་ཡོད་ནའི་ད་ལྟའི་རྒྱ་ནག་ལ་ཡ་གདེང་སྤོབས་མེད་པ་དེ། བོད་ནང་གི་བོད་མི་ཚོ་གི་བློ་སེམས་དེ་རྒྱ་ནག་ལ་ནམ་ཡང་ད་ལྟ་བློ་གཏད་ཀྱི་མེད་པ་དེ་དེ་གསལ་པོ་སྟོན་གྱི་ཡོད་རེད་བསམ་གྱི་འདུག་མཚམས་མཚམས་ཡང་ང་ཚོ་བོད་པའི་ནང་ལ་ཅིག་གནས་སྟངས་ད་བོད་ཀྱི་གནས་སྟངས་གནས་ཚུལ་ཞེ་དྲག་གོ་ཡ་མེད་དུས། ཨ་ནི་ཅིག་ད་བོད་ཀྱི་གནས་ཚུལ་ཡལ་འདུག་བསམ་ཡ་གི་དེ་འདྲའི་དགོངས་པ་ཚོར་དགོས་རེད། ངས་བལྟས་ན་རྩ་བ་ཉིད་ནས་ཡལ་ཡོད་མ་རེད། བོད་ལ་ཡ་རྒྱ་ནག་གི་དབུ་ཁྲིད་ཞི་ཅིན་ཕིང་ཙམ་མ་རེད། པོ་ལི་བྷི་རོ་གི་མེམ་བར་ད་ཚོགས་མི་གསུམ། དེ་ག་ནང་བཞིན་ཚོགས་མི་24ནང་ཡོད་པའི་གི་མི་གྲངས་24ནང་ཡོད་པའི་གི་པོ་ལི་བྷི་རོ་གི་ཚོགས་མི་ནང་ནས་མི་དྲུག་ལྷག་ཙམ་ཞིག་སླེབས་དགོས་ཡ་དེ་བོད་ལ། བོད་ཀྱི་གནད་དོན་དེ་ད་ལྟའི་སེལ་མེད་པ་དེ་གསལ་པོ་རེད། དེ་ག་ནང་བཞིན་2024ལ་བོད་ཀྱི་ཁྲིམས་ཡིག་དེ་གཏན་འབེབས་བྱས་རྗེས་རྒྱ་ནག་ལ་ཡ་ཏན་ཏན་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ། བོད་སྒང་གི་ནེ་ར་ཊིབ་ཞུ་ན་རེད། དེ་ཡས་ད་རྒྱ་ནག་གི་ངོས་ཕྱོགས་ལ་འགྲོ་གི་མེད་པ་དེ་ཁ་ཕྱོགས་གཞན་དག་ཅིག་ལ་འགྲོ་གི་ཡོད་པ་དེ་རྒྱ་ནག་གིས་ཤེས་ཀྱི་ཡོད་ཙང་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རིང་གི་དེ་བོད་ནང་ལ་ཡ་འགྲོ་སྐྱོད་བྱེད་ཡས་ཀྱི་བོད་མི་སྒྲིག་འཛུགས་ནས་དེ་དོན་ཚན་ལྔ་ཅན་གྱི་ལམ་སྟོན་བྱས་ཡོད་རེད། རྡོག་རྡོག་དེ་འདི་ཞུ་ཡ་ཡིན། ད་བོད་ནང་གཉེན་འཕྲད་འགྲོ་མཁན་ཚོ་ཡིན་པ་ན་ ད་ལམ་ལུགས་གཅིག་གི་དབང་འགྲོ་གི་ཡོད་རེད། ཨ་ནི་དེ་ལ་ཡ་དཀའ་ངལ་མང་པོ་ཅིག་ཡོད་རེད། ང་ཚོས་ཤེས་ཀྱི་ཡོད། ད་ད་ལྟའི་གི་འོག་འདིའི་ནང་ལ་ལམ་སྟོན་ནང་ཡོད་པ་ནང་བཞིན། ད་ལྟ་ཚོགས་པ་ཁག་ཁ་ཤས་ཅིག་བཙུགས་བྱས་དེའི་གི་ཨ་ནི་འོག་ནས་ད་བོད་ལ་ཡ་གུ་རུབ་བྱས་བྱས་ཁྲིད་འགྲོ་ཡ་དེ་གནས་སྐོར་ཡིན་ན་རེད། ཡུལ་སྐོར་སྤྲོ་འཆམ་ཡིན་ན་རེད། ཤེས་ཡོན་གྱི་འདི་ཡིན་ཡ་དེ་འདི་ཏན་ཏན་ཐུགས་བསམ་གནང་དགོས་ཡ་ཅིག་ཆགས་བསྡད་འདུག་ང་ཚོ་ཕྱོགས་གཅིག་ནས་བོད་ནང་ལ་ཡ་ར་སྐོར་འགྲོ་ཅིག་དམ་ཅིག་རང་དབང་མི་འདུག་ལབ་དུས་ཨ་ནི་རྒྱ་ནག་གུང་ཁྲན་ཏང་དང་འཐབ་ཕྱོགས་གཅིག་གྱུར་གྱི་འདི་ཁྲིད་དགོས་ཡ་དེ་དགོས་པ་རྒྱུ་མཚན་ག་རེ་འདི་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དཔེ་མཚོན་ལ་ཞུས་པ་ན། ༸གོང་ས་མཆོག་དགུང་ལོ་80་ལ་ཕེབས་པའི་གྱ་སྟོན་གྱི་སྐབས་ལ་རྒྱ་ནག་གཞུང་གིས་རྒྱ་གར་ནང་ནས་ཚགས་པར་རྒྱག་མཁན་དང་དེ་འདྲའི་བརྒྱུད་ལམ་ཁག་གི་མི་ཁ་ཤས་ཀྱིས་ཁྲིད་འགྲོ་བྱས་ཚུར་ཡོང་དུས་ཁོ་ཚོའི་ཚགས་པར་ནང་ལ་ཡ་བོད་ནང་ལ་ཅིག་ཡར་རྒྱས་འགྲོ་བའི་འགྲོ་རབས་དང་དེ་འདྲ་མང་པོ་ཅིག་བྲིས་ཡོད་རེད། ད་ལོ་གོ་སྟོན་གྱི་སྐབས་ལ་ཡང་རྒྱ་གར་ནས་བརྒྱུད་ལམ་ཁག་གི་མི་10་YouTube influencer འདི་ནང་གཉིས་ཚུད་ས་རེད། 10་བོད་ལ་ཁྲིད་འགྲོ་རེད་དེ་ཚུར་ཡོང་བྱས་གཅིག་གིས་བོད་ནང་ལ་ཡ་ཅིག་གི་ཡར་རྒྱས་འགྲོ་བ་དང་འདྲ་ཆགས་པོ་ཡོད་པའི་ཚིག་གཅིག་བཏོན་ཡོད་མ་རེད། ད་ཕྱི་གི་གསར་འགོད་ཀྱི་པ་འགྲོ་བྱས་དེ་འདྲ་ཅིག་བཙོང་གི་མེད་ན་ང་ཚོ་བོད་ནང་ལ་གནས་སྐོར་ལབ་ཀྱི་ཡོད་ན་ག་རེ་ལབ་ན་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཚོ་ཚུར་ཡོང་བྱས་ཨ་ནི་YouTube བཟོས་བྱས་དེ་བྱས་དེ་ཚོ་ཏན་ཏན་དོ་སྣང་བྱེད་དགོས་ཡ་ཅིག་རེད་འདུག་ང་ཚོ་ཕྱོགས་གཅིག་ནས་བོད་ནང་ལ་ཡ་དེ་གམ་ཛ་དྲག་གི་གནས་སྟངས་རེད་ལབ་དུས་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་གོ་སྒྲིག་བྱེད་ཕྱོགས་ཀྱི་འོག་ལ་འགྲོ་མཁན་ཚོ་གི་ཚུར་ཡོང་བྱས་དེ་འདྲ་བྱས་ཏེ་བསམ་ཤེས་བྱེད་དགོས་ཡ་རེད་འདུག་བོད་ཀྱི་རྩ་དོན་ལ་གནོད་ཀྱི་འདུག་གནོད་ཀྱི་མི་འདུག་བསམ་བློ་བཏང་དགོས་ཡ་དང་། དེ་ག་ནང་བཞིན་ལས་གཞི་འདིའི་རིགས་བརྩམས་བྱས་ཨ་ནི་དེང་སང་གི་འཛམ་བུ་གླིང་གི་སྤྱི་གི་ཆབ་སྲིད་ཀྱི་གནས་སྟངས་འོག་ལ་ཡ་ཨ་ནི་འཛམ་བུ་གླིང་རྒྱལ་སྤྱི་གི་བདེ་འཇགས་ཐོག་ནས་ལྟ་སྟངས་མང་པོ་ཅིག་ཡོད་རེད། ཨ་ནི་སོ་སོའི་བསྡད་སའི་གི་རྒྱལ་ཁབ་ཀྱི་དེ་འདྲའི་དཀའ་ངལ་འཕྲད་པ་ན་སོ་སོ་གི་མགོ་བཏགས་ཕུལ་ཡ་ཅིག་ཆགས་བསྡད་ཀྱི་རེད་ཅེས་བྱས་དེ་འདྲ་ཅིག་ཞུ་འདོད་བྱུང་། ཨ་ནི་མཐའ་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་འགལ་མེད་ལྷུན་གྲུབ་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་བ་ཡིན། ཐུགས་རྗེ་གནང་།